ལྷན་རྒྱས་སྐུ་ཁམས་བཟང་། ང་པ་སངས་ཚེ་རིང་ཡིན། དེ་རིང་ད་ཉིན་མང་པོ་ཤུལ་ལ་ཨ་ནི་འཕྲུལ་ཆས་ཤིག་སྐོར་ལ་ངོ་སྤྲོད་བྱེད་ཀྱི་ཨ་ནི་གོ་སྐབས་ཐོབ་སོང་། ཨ་ནི་འདི་དེ་ཡང་ད་ཞའོ་མི་གི་ཨ་ནི་10000mAh གི་པ་ཝར་བེང་ཨ་ནི་2i ལབ་དེ་ཡིན། ཨ་ནི་2i ལབ་དགོས་ཀྱི་རྒྱུ་མཚན་དེ་ག་རེ་ཟེར་ན་ཨ་ནི་I དེ་ཨིན་ཌི་ཡ་ལབ་ནི་རེད་ཤག་ཨ་ནི་དེ་རྒྱ་གར་གྱི་ཐོན་རེད་ཤག་ཨ་ནི་དེ་Made in India ལབ་ནི་བྲིས་འདུག་འོ་འགྲོ་ཕྱིར་ར། ཨ་ནི་འདི་ལ་ཨ་ནི་ཁྱད་ཆོས་དམིགས་བསལ་དེ་འདྲའི་ཡག་པོ་དེ་འདྲ་ཞུ་འདུག་འདི་ཨ་ནི་སྔོན་མ་རྩིས་ཞིབ་དང་ཨ་ནི་བེད་ཁོ་རང་ཡག་ག་འདུག་འོ་འགྲོ་ཕྱིར་རེད་ཤག་ཨ་ནི་འདི་ནང་ལ་གཟིགས་པ་ཡིན་ན་ཨ་ནི་པ་ཝར་བེང་དེ་ཕུལ་ཆར་ཆགས་པ་ཡིན་ན་ཨ་ནི་ཞའོ་མི་གི་A1ཁ་པར་དེ་ཨ་ནི་ཐེངས་གཉིས་དང་ཨ་ནི་2% ཡར་ཨ་ནི་ཆར་བྱས་འདུག་མེ་ཟ་ཡ་འདུག་ཨ་ནི་iPhone7འདྲ་བོ་བྱས་ན་ཐེངས་གསུམ་དང་ཨ་ནི་5%་ད་ཐེངས་གསུམ་དང་ཕྱེད་ཀ་ད་ཁ་པར་དེ་ཨ་ནི་iPhone7ཆར་བྱེད་ཐུབ་ཀྱི་འདུག་ཨ་ནི་iPad mini འདྲ་བོ་བྱས་ན་ཨ་ནི་iPad mini དེ་ཨ་ནི་ཕུལ་ཆར་གཅིག་བྱས་ཨ་ནི་དེ་ཤུལ་ལ་ཨ་ནི་30%འདྲ་བོ་བྱས་ཨ་ནི་ཁོ་གི་ཆར་བྱེད་ཐུབ་ཀྱི་འདུག་འོ་འགྲོ་ཕྱིར་རེད་ཤག་ཨ་ནི་དེ་གི་སྒང་ལ་ཨ་ནི་ལོ་གོ་དེ་འདུག་ཨ་ནི་ལོ་གོ་དེ་གཟིགས་པ་ཡིན་ན་ལོ་གོ་དེ་ག་རེ་ཟེར་ན་འདི་ནང་ལ་ཨ་ནི་ཨང་ཀི་ཅིག་ཡོད་རེད། འོ་འདི་ཨང་ཀི་དེ་གཟིགས་ནས་ཨ་ནི་ཨང་ཀི་དེ་འདི་ནང་ལ་ད་སི་ཀྲེ་ཆ་བྱེད་ར། སི་ཀྲེ་ཆ་བྱེད་འདི་ནང་ལོགས་ལ་ཨ་ནི་ཨང་ཀི་ཅིག་ཡོད་ར། འོ་འདི་ཨ་ནི་ཨ་ད་ཞའོ་མི་ཁོ་རང་གི་ཨ་ད་དྲ་རྒྱ་ནང་ལ་ཨ་ནི་འདི་དེ་ཨ་ནི་ཅ་ལག་དེ་དངོས་གནས་རེད་འདུག་མི་འདུག་འོ་འདི་ཟེར་རེད། ཨ་གང་ཡིན་ཟེར་ན་དེ་རིང་ཁ་སང་བ་ཛར་ལ་ཨ་ནི་ཅིག་རྫུན་མ་དེ་འདྲ་མང་པོ་ཞེ་པོ་ཐོན་ཡོད་རེད། ཞའོ་མི་ལ་ནི་མིང་ཁྱེར་ནས། འོ་འགྲོ་ཕྱིར་རེད་ཤག་ད་འདི་ང་ནང་ལོགས་སྔོག་ཅིག་ལྟ་འོ་ར་ག་རེ་འདུག་དེ་ནང་ལྟར་རྒྱུ་ཞིག་འདུག་ལྟར་རྒྱུ་སྔོན་མ་ལས་རིང་ང་འདུག་སྔོན་མ་ངེད་ཀྱིས་ད་ཞའོ་མི་གི་པ་ཝར་བེང་སྐོར་ལ་10000mAh ག་ཅིག་པ་ཝར་བེང་སྐོར་ལ་ངོ་སྤྲོད་བྱེད་པའི་སྐབས་སུ་ཨ་ནི་དེ་ལྟར་རྒྱུ་དེ་འདི་ག་ཙམ་ཞིག་མི་འདུག་ཐུང་ཐུང་མ་ཞིག་མི་འདུག་ད་དེ་ལ་ལྟར་རྒྱུ་དེ་རིང་རུ་བཏང་ཤག་འོ་འགྲོ་བྱེད་ར། འདི་ག་ལ་འདི་ནང་ལ་ནི་ཤོག་གུ་འདི་འདུག་ཤོག་གུ་འདི་ཨ་ནི་འཕྲུལ་ཆས་འདིའི་སྐོར་ལ་ངོ་སྤྲོད་འདྲ་བོ་ཅིག་རེད། ཨ་ནི་འདི་སྒང་ལ་ད་ས་སྟེང་གི་ལོ་གོ་འདི་སྐོར་ལ་སི་ཀྲེ་ཆ་བྱས་ནས་ནི་ཨང་ཀི་ཞིག་ཐོན་གྱི་རེད། ཨང་ཀི་འདི་དེ་ཅེག་བརྟག་དཔྱད་ཅེག་བྱེད་བྱེད་རོགས། འདི་དངོས་གནས་ཡིན་མིན་བྱེད་རོགས། འཕྲུལ་ཆས་འདི་ངོ་སྤྲོད་བྱེད། ཨ་ནི་འདི་སྐོར་ལ་ནི་ག་འདྲས་བེད་སྤྱོད་བཏང་སྟངས་དང་ཨ་ནི་ཆར་བྱེད་དང་དེ་འདྲའི་སྐོར་ལ་ངོ་སྤྲོད་ཁ་ཤས་བྱས་ཤག་འོ་འདི་ཡང་ཀློག་ཐུབ་ན་ཡག་པོ་ཡོད་རེད། ཨོ་ད་དེ་དངོས་གནས་ཁོ་རང་ཅ་ལག་དེ་དངོས་གནས་སྙིང་རྗེ་པོ་ཞེ་པོ་ཅིག་འདུག་པ་ཝར་བེང་དེ་དངོས་གནས་ཁོ་རང་ཅིག་ལག་པ་ལ་འཇུ་དུས་གོ་དུས་ཅིག་ཞེ་དྲག་འདི་འདྲས་ཅིག་ལྗིད་ཁོག་ཆེན་པོ་དང་ཆེན་པོ་སྦོམ་པོ་འདྲ་བོ་དང་ཅིག་མདོག་མཐུག་པོ་འདྲ་བོ་འོ་འདི་འདྲས་ཀྱི་ཨ་ནི་ཚོར་བ་སླེབས་མི་འདུག་ཏག་ཏག་ཡག་པོ་ཞེ་པོ་ཅིག་བཏོན་ཤག་ཟུར་དེ་བེད་ཁོ་རང་ཨེ་ཤི་དེ་ཚོ་འཇམ་པོ་རེད་ཤག་འདི་བ་དེ་ལ་ཨ་ནི་ཁོང་ཚོས་ཀྱི་འདི་ན་པ་ཝར་བེང་གི་ཨ་ནི་ཅིག་ཤོང་ཚད་ག་ཚོད་ཡོད་མེད་བརྗོད་ར། དེ་མེད་དེ་ཨ་ནི་10000mAh ག་ཅིག་རེད་ཤག་འདི་སྒང་དེ་ལ་གཟིགས་པ་ན། ད་དེ་ལ་གཟིགས་པ་ཡིན་ན་དེ་ན་USB གི་རྒྱུ་ས་གཉིས་སླེབས་ཀྱི་འདུག USB གཉིས་དེ་ག་རེ་ཟེར་ན་དེ་ནས་ནི་མོ་བཱིལ་ཆར་བྱེད་དུས་ཚོད་གཅིག་ལ་ཨ་ནི་མོ་བཱིལ་གཉིས་ཆར་བྱེད་ཡོད་རེད། འདི་ལ་2.4 ཨེམ་པི་ཡར་གྱི་ཨ་ནི་འདི་འགྲོ་གི་འདུག་ཨའུཊ་པུཊ་འགྲོ་གི་འདུག་ཨ་ནི་ཕཱསཊ་ཆར་ཇིང་ཡོད་རེད་འདི་ལ། འོ་འགྲོ་བྱེད་ར། ཨ་ནི་འདི་USB མའི་ཀྲོ་USB བྱེད་ར། མའི་ཀྲོ་USB དེ་ག་རེ་ཟེར་ན་ད་འཕྲུལ་ཆས་དེ་ཨ་ནི་ཆར་བྱེད་ཆེད་དུ་རེད། འོ་འགྲོ་བྱེད་ར། འདི་ལ་ཨ་ནི་ད་འདི་ལ་གནས་མེད་ཞིག་འདུག་བ་ཊན་ཞིག་འདུག་བ་ཊན་འདི་མནན་པ་ཡིན་ན་འདི་ལ་མེ་ག་ཚོད་ཡོད་མེད་དེ་ར། འོ་འདི་སྟོན་གྱི་འདུག་འདི་ལ་མེ་ག་ཚོད་ཡོད་མེད་སྟོན་གྱི་འདུག་འདི་ལ་དམིགས་བསལ་ག་རེ་འདུག་ཟེར་ན་འདི་ལ་ཨ་ནི་ད་འདི་ལ་འདི་མནན་པ་ཡིན་ན་འདི་ལ་ཐེངས་གཉིས་མནན་པ་ཡིན་ན་འདི་ལ་ག་རེ་འདུག་ཟེར་ན་ཨ་ནི་ང་ཚོ་ཡང་འདི་གི་ཨའུཊ་པུཊ་བྱེད་ར། ཤུགས་ཚད་གློག་གི་ཤུགས་ཚད་བཏང་ཡ་བྱེད་ར། འོ་འདི་ཨ་ནི་འགྱུར་འགྲོ་གི་འདུག་ཨ་ནི་ཤུགས་ཚད་ཆུང་བཏང་ཡ་དང་ཨ་ནི་ཆེར་བཏང་ཡ་སྣ་ཁ་གཉིས་འདུག་འདི་ལ་འདི་ཐེངས་གཉིས་མནན་པ་ཡིན་ན། ཐེངས་གཅིག་ཨེ་འདྲས་འབར་གི་རེད། འབར་སྟངས་དེ་དེ་འདྲའི་འབར་སྟངས་དེ་འདི་རེད། ཨེ་འདྲས་འབར་གི་རེད། འདི་འབར་བ་ཡིན་ན་ཨ་ནི་ཡང་ད་འདི་ལོ་པ་ཝར་ད་དེ་ནས་ནས་ཨ་ནི་གློག་ཤུགས་ཆུང་བ་དེ་བཏང་དགོས་རེད། འདི་དེ་ག་རེ་ཁྱད་པར་འདུག་ཟེར་ན་གཞུག་མ་ཡང་ང་ཚོ་ཡང་ད་བུ་ལུ་ཊུཐ་གི་ཨ་ནི་ཅ་ལག་དེ་འདྲ་ཡོད་ར། འཕྲུལ་ཆས་དེ་འདྲ་དང་ཨ་ནི་ཡང་ད་ཧེཌ་ཕོན་དང་དེ་འདྲ་ཡོད་པ་ཡིན་ན་སི་མཱར་བེན་ཌི་དང་དེ་འདྲ་ཡོད་ར། འོ་འདི་ཚོ་ཆེད་དུ་ཨ་ནི་ཆར་བྱེད་ཆེད་དུ་ཡང་ད་བུ་ལུ་ཊུཐ་གི་ཨ་ནི་ཧེཌ་ཕོན་གོང་ཆེན་པོ་དེ་འདྲ་ཡོད་པ་ཡིན་ན་འོ་འདི་འཕྲོ་བརླག་མ་འགྲོ་ཡས་ཀྱི་ཨ་ནི་ཁོ་རང་གིས་ཨ་ནི་སྐྱོབ་ཀྱི་རེད། འོ་འགྲོ་བྱེད་ཤག་འདི་ལ་ལོ་གོ་ཞིག་འདུག་འདི་ལ་MI ལབ་བྲིས་ཤག་འོ་འགྲོ་བྱེད། ད་འདི་ང་ཚོ་སྔོན་མ་ཞའོ་མི་གི་སྔོན་མ་ཡི་ད་པ་ཝར་བེང་བྱེད་ར། འོ་འདི་ཅིག་སྟོན་གྱི་ཡིན། ཨ་ནི་དེ་ཚོ་ནི་ ད་པ་ཝར་བེང་འདི་སྔོན་མ་འདི་རེད། 10000་mAh་གི་ཆུང་བ་འདི་རེད། ཆུང་བ་འདི་ལ་ངའི་ཤོང་ཚད་གཅིག་པ་རེད། ད་10000་རེད། འདི་10000་འདི་10000་རེད། ཡིན་ནའི་ད་དེ་བཟོ་ལྟ་འདི་འགྱུར་བ་ཐེབས་ཤག་འདི་དེ་སྔོན་མ་ཡིན་ན་མཐུག་པོ་ཞེ་པོ་ཅིག་རེད། 10000་འདི་རེད་བ། ཨ་ནི་འདི་ནང་ལ་USB་གཅིག་མ་ཤོང་མ་རེད། ད་ཨ་ད་འདི་གཟིགས་པ་ཡིན་ན། ཁྱད་པར་འདི་ག་སུ་འགྲོ་ཤག་འདི་མཐུག་པ་འདུག་ཁ་སང་སྔོན་མ་དེ། ད་འདི་རིང་ང་བྱས། འདི་བ་གི་ནང་བླུག་ཡས་དང་གཅིག་གཅིག་དཔེ་ཁུག་ནང་བླུག་ཡས་དེ་ཚོ་ཏོག་ཙམ་ལས་སླ་རུ་འགྲོ་ས་རེད། ཏོག་ཙམ་ཡག་ག་འདུག་ཏག་ཏག་འགྲོ་ཕྱིར་བ་འོ་འགྲོ་ཕྱིར་ཤག་འདི་སྒང་དེ་ལ་གཟིགས་པ་ཡིན་ན། Power on and off བྱས་བྱས་སད་པར་བྱས་འདི་ཆད་འདུག་ད་འདི་ཆུང་བ་འདི་བྱས་ནང་པོ། ཨ་ནི་འདི་ལ་ནི་ཐལ་བ་གཅིག་འདི་སླེབས་ཤག USB་ད་ཅར་བྱས་དེ་ཨ་ནི་ཁ་གཅིག་མ་ཞིག་མི་འདུག་སྔོན་མ་རྙིང་པ་དེ་ལ། ད་གསར་པ་དེ་ལ་ནི་གཉིས་འདུག་འོ་འགྲོ་ཞིག་རེད་ཤག་ཨ་ནི་གོང་ཚད་ཡིན་ནའི་ཁྱད་པར་འགྲོ་ཡོད་རེད། སྔོན་མ་ཡིན་ན་སྒོར་མོ་འདི་སྒོར་མོ་1000་ག་ཚོད་ཞིག་སྤྲད་ཡིན། ཨ་ནི་ད་འདི་ལ་སྒོར་མོ་800་རེད། སྒོར་མོ་800་ལ་ཨ་ནི་དཔེ་ཅ་ལག་ཡག་ཐག་ཆོད་འདུག་འདི་ང་འདི་བེད་སྤྱོད་བཏང་ནས་ཨ་ནི་ལོ་གཅིག་ལྷག་ཙམ་འགྲོ་སོང་། ཨ་ནི་འདི་ཡང་འདི་ད་ལས་ཀ་ཡག་པོ་ཞེ་པོ་བྱེད་ཀྱི་འདུག་འདི་དངོས་གནས་ཁོ་རང་ཧང་སང་ཡག་པོ་འདུག་ཨ་ནི་འདི་ག་དུས་ནས་ཡང་དོ་སྣང་བྱེད་ཡ་གལ་ཆེན་པོ་ག་རེ་ཟེར་ན། གཞུག་མ་འདི་ཅ་ལག་འདི་ཉོས་པ་ཡིན་ན། ཨ་ནི་mi.com་ནས་ཉོས་ན་ཨ་ནི་ཅ་ལག་འདི་ཨ་ནི་སྤུས་དག་རག་གི་རེད། གཞན་པ་དེ་འདྲའི་རྫུན་མ་དེ་འདྲའི་ཨ་ནི་བ་ཛར་ནས་ཨ་ནི་ལམ་ཁ་ལ་ཉོ་ཡ་དེ་འདྲའི་འདུག་འོ་འདི་ག་དུས་གཟབ་གཟབ་བྱེད་དགོས་འདུག་ཨ་ནི་རྫུན་མ་དེ་འདྲ་མང་པོ་ཞིག་འདུག་འདི། ད་ཉ་འདི་ཨེབ་ཞིག་བླུགས་ཡོད། དེ་ནང་ལ་Empire་ལབ་ཞིག་འདི་ནང་ལ་པ་ཝར་བེང་གི་ཨ་ནི་ཕུལ་པ་ཝར་ད་ག་ཚོད་ཀྱི་ཤུགས་ཚད་ཀྱི་ཨ་ནི་ཅར་བྱེད་ཀྱི་ཡོད་མེད་ཅེས་ར་འོན་སྟོན་གྱི་འདུག་ཨ་ནི་1430་mAh་ལ་སྟོན་གྱི་འདུག་མི་ལི་ཨེམ་པ་ཡར་འགྲོ་ཚོད་ཤག་ཨ་ནི་ད་འདི་ཤུགས་ཆེ་དེ་གང་རེད། ཨ་ནི་འདི་ལ་ཌ་བལ་ཀི་ལིག་བྱས་པ་ཡིན་ན། ཨ་ནི་ཤུགས་ཆུང་བ་དེ་བྱེད་ཀྱི་རེད། ཨ་ཤུགས་ཆུང་བ་བྱེད་དུས་བར་དུ་ག་ཚོད་སྟོན་གྱི་འདུག་ཟེར་ན། འདི་ཁོ་རང་གི་ཡང་ད་1420་འགྲོ་ས་དེ་གི་1410། 1416་འགྲོ་ཞིག་རེད་ཤག 456། 1431་mAh་ལ་རེད་དོ། ཌ་བལ་པི་རེས་བྱས། ཀོ་ནེག་ཊི། རེད། 1030། 1459། 421། 1392། 489། 457། འདི་མ་སྟོན་ར་འདི་ནང་རྒྱུན་གཅིག་བཏང་ར། 754། 779། 1346། 1414། 402། པ་ཝར་བེང་འདི་སྐོར་ལ་ནི་ད་ཡག་ཤོས་དེ་ག་རེ་འདུག་ཟེར་ན་འདི་གི་གོང་ཚད་དེ་རེད་བ། སྒོར་མོ་800་འདྲ་ཅིག་རེད་ཤག་ཨ་ནི་འདི་གི་ཨ་ནི་ཅིག་བཟོ་ལྟ་འདྲ་ཅིག་ཡིན་པ་ཡིན་ནའི་རེད། བཟོ་ལྟ་དེ་སྙིང་རྗེ་མོ་ཞེ་པོ་ཅིག་འདུག་བཟོ་ལྟ་སྙིང་རྗེ་མོ་འདུག་འདི་ག་ལ་འདི་སྒང་འདི་གང་ཚང་ཧ་ཡང་གི་བཟོས་རྒྱུ་རེད་ཤག་ཧ་ཡང་རང་རེད་ཤག་པ་ལ་སི་ཊིག་མ་རེད་ཤག་འདི་སྒང་གི་ཨ་ནི་ད་བ་ཊན་དེ་ཨ་ནི་power on and off་ག་ཅིག་བ་ཊན་མ་རེད་ཤག་འདི་དེ་ག་རེ་ཟེར་ན་སྐར་མ་2་རྗེས་ལ་ཨ་ནི་ཁོ་རང་ཁོ་རང་ད་འདི་ཅིག་ཨོ་ཊོ་མེ་ཊིག་འདྲ་ཅིག་བཟོས་ཤག་ཨ་ནི་ཅར་ཇི་མ་བྱས་པ་ཡིན་ན་ཨ་ནི་ཁོ་རང་ཁོ་རང་སྐར་མ་2་གཞུག་ལ་ཨ་ནི་ཁོ་རང་ཁོ་རང་ཨ་ནི་པ་ཝར་ཨོཕ་ཆགས་འགྲོ་འདུག་ཤི་འགྲོ་གི་འདུག་འོ་འདྲ་ཞིག་རེད་ཤག་ཅར་ཇི་ད་མེ་ཟ་འདུག་གི་འདུག་ཨ་ནི་མེ་ཐལ་བ་ཟ་ཡ་དང་ཨ་ནི་ཡང་ཅིག་ཚ་བོ་ཞེ་པོ་ཆགས་ཡ་དང་དེ་འདྲའི་སྒང་ལ་ཨ་ནི་ཁོང་ཚོས་ཀྱི་དམིགས་བསལ་ཞིག་ད་འདི་ནང་ལ་ཨ་ནི་ཅིག་ཁྱད་ཆོས་གསར་པ་འདྲ་ཞིག་འདུག་ཨ་ནི་འོ་འདི་ཨ་ནི་ཡོང་གི་མ་རེད་ལབ་ནས་ཨ་ནི་འདི་ནང་ཁོང་ཚོས་བཤད་ཤག་ཨ་ནི་འདི་གི་སྒང་ལ་ཨ་ནི་ད་དེ་གཟིགས་པ་ཡིན་ན། ཨ་ནི་འདི་གི་ད་བ་ཊན་འདི་གི་ཨ་ནི་ལས་ཀ་བྱེད་དེ་ད་གློག་ཤུགས་ཆེར་བཏང་ཡ་དང་ཆུང་བཏང་ཡ་དེ། ཨ་ནི་ད་མཉེན་ཆས་འདི་གི་ད་འགོ་ཚུགས་མི་འདུག་ད་དངོས་གནས་ཡིན་ན་མིན་ན་གཞན་པ་འདི་པོ་ལ་ཁྱད་ཆོས་དེ་དམིགས་བསལ་ཅིག་ད་ཁོང་ཚོས་དེ་བལྟས་ཤག་ཨ་ནི་འདི་ཐེངས་གཉིས་མནན་པ་ཡིན་ན་ཨ་ནི་གློག་ཤུགས་ཆུང་བཏང་ཡ་བྱེད་རོགས། འོ་འདི་ཡང་བྷུ་ལུ་ཊུཐ་གི་ཧེཌ་ཕོན་འདྲ་བོ་དང་ཨ་ནི་སོ་སོ་གི་ཡང་བེན་ཌ་འདྲ་བོ་དང་སོ་སོ་གི་ཡང་ཅིག་ཆུ་ཚོད་དེ་འདྲ་ཡོད་ར། སི་མཱར་ཊི་ཝོཆ་ཆུ་ཚོད་དེ་ཚོ་ལ་ཨ་ནི་ཤུགས་ཞེ་དྲག་བཏང་ཡ་ཡོད་མ་རེད་བ། འོ་འདི་ཨ་ནི་དེ་ཚོ་ཆེད་དུ་ཨ་ནི་དངོས་གནས་ཕན་པོ་ཡོད་ས་རེད། ཨ་ནི་འདི་ལས་ཀ་བྱེད་ཀྱི་ཡོད་མེད་དེ་ང་ཏན་ཏན་བཤད་ཐུབ་ཀྱི་མི་འདུག་གང་ཡིན་ཟེར་ན་འདི་ཡང་ད་མཉེན་ཆས་ཀྱིས་དེ་འདྲ་འདྲ་ཞིག་སྟོན་གྱི་འདུག་ཨ་ནི་ད་ག་རེ་འགྲིག་གི་ཡོད་མེད་ཏན་ཏན་ཞིག་ལབ་ཐུབ་ས་མ་རེད། འོ་འདྲ་ཞིག་རེད་ཤག་ཨ་ནི་གཞན་པ་འདི་གི་བཟོ་ལྟ་འདི་ཚོ་ཡག་ཐག་ཆོད་འདུག་དེ་འདྲ་ཞིག་ཨ་ནི་དེ་རིང་གི་ངོ་སྤྲོད་འདི་འདི་ཙམ་ཡིན། ཨ་ནི་ངེད་ཀྱི་ད་ཡུ་ཊུབ་ཆེ་ནལ་འདི་ཨ་ནི་སབ་སི་ཀ་རའིབ་བྱས་མེད་ན་ཡིན་གཅིག་མིན་གཅིག་སབ་སི་ཀ་རའིབ་བྱེད་རོགས་གྱིས། ཨ་ནི་འདི་བརྙན་འཕྲིན་འདི་མཉེས་པོ་བྱུང་ཡིན་ན་ཨ་ནི་ལའིཀ་དང་ཨ་ནི་གཞན་པ་མཉམ་དུ་ཤེར་བྱེད་རོགས་གྱིས། ལགས་སོ། ད་ག་རང་ཡིན། ཨ་ནི་བོད་རྒྱལ་ལོ།